ཐོག་མ་དེ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་བསམ་གྲུབ་ཞུ་གི་ཡོད། ད་ལྟ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་སྐྲ་བཟོའི་དགེ་རྒན་ཡིན། ད་འདིའི་སྔོན་ལ་ང་ཚོ་བརྙན་ཐུང་མང་པོ་ཞིག་བཟོས་ཡོད། མཐའ་མ་དེ་ང་ཚོ་བརྙན་ཐུང་ག་རེ་བཟོས་ན་ཨ་ནི་ཤམ་པོ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ང་ཚོ་སྐྲ་ཡི་རིགས་མང་པོ་ཡོད་རེད། དེ་ལ་བབ་པའི་དགོས་ཡ་ག་རེ་རེད། དེ་སྐོར་ལ་ང་ཚོས་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། ད་དེ་རིང་ང་ཚོས་བརྙན་ཐུང་དེ་ག་རེ་བཟོས་ཡིན་ན་ཁི་རིམ་པིང་བཟོས་ཡིན་པ། ཁི་རིམ་པིང་དེ་ང་ཚོས་སྐྲ་སྲབ་སྲབ་འདི་ཡོད་ར། ཁི་ལའིན་སྐྲ་སྲབ་སྲབ་འདི་ཡོད་ཡིན་ན་ང་ཚོས་ག་རེ་སྐྲ་དེ་མཐུག་པོ་དང་ཨ་ནི་ཝོ་ལུམ་སླེབས་ཆེད་དུ་ང་ཚོས་ཁི་རིམ་པིང་འདི་བཟོ་གི་ཡོད་རེད། ཨ་ནི་དེ་ཝོ་ལུམ་དཔེ་ཡག་པོ་སླེབས་ཀྱི་རེད། ཨ་ནི་སྐྲ་སྙིང་རྗེ་པོ་ཞེ་པོ་ཆགས་ཀྱི་རེད། དེ་གཅིག་བྱས། ད་དང་པོ་དེ་ང་ཚོས་ཁི་རིམ་པིང་འདི་མ་བཟོས་སྔོན་ལ་སྐྲ་གཙང་མ་ཞེ་པོ་ཅིག་བཀྲུ་དགོས་རེད། ང་ཚོས་ག་རེ་གལ་སྲིད་ཁྱེད་རང་གི་སྐྲ་དེ་ཨོའི་ལི་ཡིན་པ་ཡིན་ན་ང་ཚོས་ཤམ་པོ་ཐེངས་མ་གཉིས་ཙམ་རྒྱོབ། ཨ་ནི་སྐྲ་གཙང་མ་ཞེ་པོ་ཅིག་བཀྲུས། གལ་སྲིད་ཨོའི་ལི་ཁོ་རང་ལ་བཟོས་པ་ཡིན་ན་ང་ཚོས་ཁི་རིམ་པིང་འདི་བཟོས་པ་ཡིན་ན་ཨ་ནི་ཁི་རིམ་པིང་འདི་རྒྱུན་རིང་པོ་བསྡད་ཀྱི་མ་རེད་ལ་ཡག་པོ་ཡང་ཆགས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་ཐོག་མ་དེ་སྐྲ་བཀྲུས། ཧེར་ཝ་ཤི་བྱས། ཨ་ནི་སྐྲ་བཀྲུས་ཚར་བའི་རྗེས་ལ་ང་ཚོས་ག་རེ་བྱེད་དགོས་རེད། 100% dry བཟོས། སྐྲ་སྐམ་པོ་རྐྱང་རྐྱང་བཟོ་ཡ་རེད། ད་རློན་པའི་སྒང་ལ་བཟོས་པ་ཡིན་ན་ཡང་ཁོ་རྒྱུན་རིང་པོ་བསྡད་ཐུབ་མ་རེད་ལ་ཨ་ནི་ཡག་པོ་ཡོང་མ་རེད། སྐྲ་ཡང་ཌི་རའི་འདྲ་ཆགས་རེད། དེ་ཡིན་དུས་ཙམ་པ་སྐྲ་སྐམ་པོ་རྐྱང་རྐྱང་100% dry བཟོས། ད་ཌི་རའི་བཟོས་ཚར་བའི་རྗེས་ལ་ང་ཚོས་འདི་ཡོད་ལ་སྐྲ་འདི་ད་འཕྲོ་བརླག་མ་འགྲོ་ཡས་དང་འདི་ཌི་རའི་མ་ཆགས་ཡས་ཆེད་དུ་ང་ཚོས་ག་རེ་བྱེད་དགོས་རེད། ཧིཊ་པྲོ་ཊེཀཊ། ཡང་ཁོ་སྐྲ་ག་རེ་ང་ཚོས་ཧིཊ་བེད་སྤྱོད་གཏོང་དུས་འདི་སྐྲ་དེ་པྲོ་ཊེཀཊ་བྱེད་ཆེད་དུ་ཧིཊ་པྲོ་ཊེཀཊ་བྱེད་དགོས་རེད། འོ་དེ་བྱུག་ར། དེ་བྱུག་དེ་སྐམ་པོ་བཟོས། ཨ་ནི་གཞི་ནས་ང་ཚོས་ག་རེ་བེ་སིག་ཕོར་སེག་ཤན་བཟོས། ཡང་མིན་ན་གང་དེ་བོགས་སེག་ཤན་ཅིག་བཟོས། ང་ཚོས་འགོ་བཙུགས་བཞག་ན་འགྲིག་ཡོད་རེད། ད་ལྟ་ང་ཚོས་སྐྲ་སྐམ་པོ་བཟོས་དེ་སྐམ་པོ་བཟོས་ཚར་ནས་འདིའི་རྗེས་ལ་ང་ཚོས་བེ་སིག་ཕོར་སེག་ཤན་བཟོ་གི་རེད། དེ་གཅིག་བྱས། ད་ང་ཚོས་དེ་ཁི་རིམ་པིང་དེ་ལོང་ལ་སི་ཊིང་ག་ཚོད་བར་དུ་བསྡད་ཀྱི་རེད་ལབ་ཡོད་ར། ལོང་ལ་སི་ཊིང་དེ་ང་ཚོས་ཧེར་ཝ་ཤི་མ་བྱས་བར་དུ་བསྡད་དེ་རེད། གལ་སྲིད་ཁྱེད་རང་ཡང་ཁི་རིམ་པིང་བཟོས་ཚར་བའི་རྗེས་ལ་ཨ་ནི་ཆུ་ཐེབས་པ་ཡིན་ན་ང་ཚོས་ཧེར་ཝ་ཤི་འདྲ་བོ་བྱས་པ་ཡིན་ན་ཁོ་རང་བརླག་འགྲོ་རེད། ཁོ་ག་རེ་ཊེམ་པོ་རེ་རི་གི་ཞིག་ར། ཡིན་དུས་དམིགས་བསལ་གྱི་ཨ་ནི་ཆར་དུས་སྐབས་སུ་དབྱར་ཁ་ཆར་པ་མང་པོ་བཏང་ཡོད་ད་མོའི་ཅར་མང་པོ་ཡོད་ར། འོ་དེ་འདྲའི་སྐབས་སུ་ཁི་རིམ་པིང་དང་བཟོས་པ་ཡིན་ན་ཨ་ནི་དེ་ཞེ་དྲག་ལོང་ལ་སི་ཊིང་ཞེ་དྲག་བསྡད་ཀྱི་མ་རེད། ད་འདི་ང་ཚོས་དེ་སེག་ཤན་འདི་བཟོས། བེ་སིག་ཕོར་སེག་ཤན་བྱས། ཨ་ནི་བོགས་སེག་ཤན་འདི་འདི་འདྲ་བཟོས་ར། ཨ་ནི་འདིའི་རྗེས་ལ་ང་ཚོས་སབ་སེག་ཤན་མར་ལེན། ད་ང་ཚོ་འདི་ནས་མར་སུ་ཀི་སུ་ཀི་བྱས་ཡིན་ད་ར། ཁི་རིམ་པིང་འདི་ང་ཚོ་མེ་ཤིན་ཅིག་ཡོད་ར། མེ་ཤིན་འདི་ཁ་ལ་ནང་ལོགས་ལ་ཆེ་ཆུང་མང་པོ་ཅིག་ཡོད་ར། ད་ང་ཚོ་ཏོག་ཙམ་ཁ་ཆེ་དེ་བེད་སྤྱོད་བཏང་ཡོད། ཡང་ཁི་རིམ་པིང་འདི་ལས་སུ་ལུ་འདི་ལས་ཏོག་ཙམ་ཞིབ་ཞིབ་ཚགས་དགོས་ན། ང་ཚོ་ཡང་ཁ་ཆུང་བ་དེ་ཞེ་པོ་རྒྱོབ་བྱས་ཡར་བླུགས་བཞག་ན་འགྲིག་གི་རེད། ནེབ་ཀྱི་ཨེ་རི་ཡ་ནས་ཡར་སུ་གུ་སུ་གུ་སུ་གུ་སླེབས་རེད། ད་ད་ལྟ་ང་ཚོ་འདི་ལ་ཧིཊ་པྲོ་ཊེཀཊ་བྱུགས་ཡོད་ར། དེ་བྱེད་དུས་ང་ཚོས་ཁི་རིམ་པིང་འདི་ཊེམ་པ་རེ་ཅར་མཐོ་པོ་བཏང་བཞག་ནས་ཀྱི་ཁོ་གནད་འགག་སྐྱེ་ཡོད་མ་རེད། སྐྲ་ཌེ་མེཇ་ཆགས་ཡ་ད་འདི་སྐྱེ་གི་ཡོད་མ་རེད། ཨ་ནི་རྒྱབ་ལོགས་ཚང་མ་བཟོས་ཚར་ན་ང་ཚོ་འདི་གི་སའིཌ་ཡོད་ར། སའིཌ་ནས་ཡར་སུ་གུ་སུ་གུ་སུ་གུ་བྱས་རེད། འོ་དེ་འདྲས་བྱས་བཟོས། ད་ང་ཚོས་འདུག་སེ་བྱས་མགོ་གང་ཚ་བཟོས་ཚར་བ་ཡིན་ན། འདི་ག་ལ་ཡང་ལ་སི་ཊིང་རྒྱུན་རིང་པོ་ད་དེ་རྒྱུན་རིང་པོ་བསྡད་ཡ་བྱེད་དོ། ད་ང་ཚོ་སྐྲ་སྲབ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 ་ཡིན་པ་ཡིན་ན་འདི་བཟོས་པ་ཡིན་ན་ང་ཚོ་སྐྲ་ལ་སྐྲ་མཐུག་པོ་སླེབས། ཨ་ནི་སྐྲ་སྙིང་རྗེ་པོ་ཞེ་པོ་ཅིག་ཆགས་ཀྱི་རེད། འོ་དེ་འདྲས་བྱས་ཁི་རིམ་པིང་དེ། ཡང་སྐྲ་མཐུག་པོ་དེ་ཚོ་ལ་ང་ཚོས་འདི་འདྲས་ཁི་རིམ་པིང་དེ་བེད་སྤྱོད་བཏང་བ་ཡིན་ན་ཡང་ཡག་པོ་ཡོད་མ་རེད། མགོ་རྦད་དེ་ཆེན་པོ་ཆེན་པོ་ཆགས་ཡ་འདྲ་བོ་དང་ལེན་པོ་ཞེ་དྲག་མེད་འགྱོ་ཆགས་ཀྱི་རེད། དེ་གཙོ་བོ་དེ་ག་རེ་བྱེད་དོ་རེད། ང་ཚོས་སྐྲ་རྦད་དེ་མི་ཁ་ཤས་སྐྲ་སྲབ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 ་སླེབས་ཡོད་དོ། འོ་དེ་འདྲས་ཆེད་དུ་རང་རེད།